གཟིགས་མོ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། ཐེངས་འདིའི་འཆི་མེད་ཀྱི་གླེང་མོལ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ང་ཚོས་མུ་མཐུད་ནས་སེམས་ཀྱི་ཉི་ཟླ་འཚོལ་བ་ཞེས་པའི་ལེའུ་གསུམ་པ་གཏོང་རྒྱུ་ཡིན། རྒྱང་རིང་གི་འབའ་ལྷ་དཀར་རྫོང་དེ་བརྗིད་ཆགས་ཀྱི་གངས་རིའི་སྟེང་དུ་ཆགས་ཡོད། སྨིན་ཟླུམ་གྱི་འབའ་ལྷ་དཀར་རྫོང་དེ་ང་ཡི་སེམས་གཏིང་དུ་ཉར་ཡོད། འབའ་ལྷ་དཀར་རྫོང་ཞེས་པའི་གླུ་གཞས་འདི་ཚང་མར་ཆ་རྒྱུས་ཡོད་རྒྱུ་རེད། འབའ་ལྷ་དཀར་རྫོང་དུ་གྲོང་རོ་དང་ཆུ་བོ། གངས་རི་དང་རྩྭ་ཐང་། མཚེའུ་སོགས་ཡོད་པ་མ་ཟད། གཞན་ད་རུང་མཚར་སྡུག་ཀུན་ཏུ་བཀྲ་བའི་བོད་མི་རིགས་ཀྱི་དམངས་སྲོལ་རིག་གནས་ཀྱང་ཡོད་ལ། དེ་ནི་སེམས་ཀྱི་ཉི་ཟླ་ཡི་ཐུན་མོང་མ་ཡིན་པའི་ས་ཁོངས་ཤིག་ཡིན་པ་དང་། རྒྱལ་ཁབ་ཕྱི་ནང་ཀུན་ཏུ་སྙན་གྲགས་ཆེ་བ་རེད། ལོ་རེ་རེ་ལ་ཡུལ་སྐོར་བ་མང་པོས་གནས་འདི་ཡི་མཚར་སྡུག་ལ་ལྟད་མོ་ལྟ་རུ་ཡོང་བཞིན་ཡོད་པ་རེད། དེས་ན་ས་ཆ་འདི་ཡི་མི་ཀུན་ལ་རྒྱུས་མངའ་ཡོད་པའི་རྒྱུ་མཚན་དེ་ནི། ས་ཆ་དེ་ནས་འཚར་ལོངས་བྱུང་བའི་མི་ཞིག་དང་འབྲེལ་བ་ཟབ་མོ་ཡོད་པ་རེད། ཁོང་གི་མིང་ལ་བསོད་ནམས་དོན་གྲུབ་ཟེར། ཡིད་འོང་མཛེས་སྡུག་ལྡན་པའི་སེམས་ཀྱི་ཉི་ཟླ། སྣ་མང་ཕུན་སུམ་ཚོགས་པའི་སེམས་ཀྱི་ཉི་ཟླ། སེམས་ཀྱི་ཉི་ཟླ་འཚོལ་བ། སེམས་དང་བསམ་པའི་མཁའ་དབྱིངས་སུ་ཉལ་བའི་ཉི་ཟླ་འཚོལ་བ། ཐེངས་འདི་ཡི་འཆི་མེད་ཀྱི་གླེང་མོལ་ནང་དུ། སེམས་ཀྱི་ཉི་ཟླ་འཚོལ་བ་ཞེས་པའི་དངོས་འབྲེལ་ལེ་ཚན་གཏོང་རྒྱུ་ཡིན་པས། འཆི་མེད་དབང་མོ་དང་འགྲོགས་ནས་ཡིད་འོང་མཛེས་སྡུག་ལྡན་པའི་སེམས་ཀྱི་ཉི་ཟླ་ལ་རྒྱུས་ལོན་བྱེད་བྱ། སེམས་ཀྱི་ཉི་ཟླ་གྲོང་ཁྱེར་ནས་ལམ་ལ་ཆས་ཏེ་རྒྱ་ལམ་214བརྒྱུད་དེ་ཆུ་ཚོད་ཕྱེད་ཀ་ཙམ་འགྲོ་ན། སེམས་ཀྱི་ཉི་ཟླའི་གྲོང་རོ་ཆེན་མོ་སྟེ་འབའ་ལྷ་དཀར་རྫོང་མཛེས་ལྗོངས་ཁུལ་དུ་སླེབས་དང་། སྔོ་ཞིང་བསངས་པའི་ནམ་མཁའི་འོག་ཏུ། གཡང་གཟར་གྲོང་རོ་གནམ་ལ་ཟུག་པ་དང་། གྲོང་རོ་གི་ཀློང་ནས་དགུ་ཆུ་ལྷུང་ལྷུང་དུ་འབབ་པ་རེད། གྲོང་རོ་ཀློང་ནས་ཆུ་བོ་ལྷུང་ལྷུང་དུ་འབབ་པས། མི་ལོ་སྟོང་གི་ལྷིང་འཇགས་ཟིལ་གྱིས་དཀྲོགས་ཡོད། བཤད་རྒྱུན་ལྟར་ན། ལོ་ངོ་1300ཡི་ཡར་སྔོན་དུ། སི་ཁྲོན་འབའ་ཐང་གི་དཔོན་པོ་བསོད་ནམས་རྡོ་རྗེས་ལྷ་ཕྲུག་ལ་བསུ་འཛོམས་བྱས་པས། མངའ་འོག་གི་མི་རྣམས་ཁྲིད་དེ་ས་ཆ་ཕྱུག་པོ་ཞིག་འཚོལ་དུ་འགྲོ་བ་ན། མཐར་གངས་རི་ར་བས་བསྐོར་བའི་གྲོང་རོ་ས་ཁུལ་འདི་ནས་བསྡད་པ་རེད་ཟེར། ད་ལྟ་ང་ཚོ་འདི་ནས་གྲང་རེག་གི་བར་དུ་རིང་དུ་གསལ་བའི་གི་འབའ་ལྷ་དཀར་རྫོང་འགྲོ་ས་གི་ལམ་ཐོག་ཏུ་འགྲོ་བཞིན། ད་འདི་ལམ་ཐོག་འགྲོ་དུས་སུ་གཡས་གཡོན་ངོས་ནས་རི་གཉིས་དེ་ཧ་ཅང་གཟབ་པོ་འདུག་དེ་བཞིན་དུ་ང་ཚོ་ལམ་གྱི་རྒྱབ་ན་དེ་ནས་ལྷུང་ལྷུང་འབབ་པའི་གི་རྫ་ཆུ་ཞིག་རེད་འདུག་ད་འདི་འདྲ་ལམ་དུ་འགྲོ་བའི་དུས་སུ། སྔོན་མ་ད་བསོད་ནམས་དོན་གྲུབ་ཀྱིས་གྲོང་མི་རྣམས་ཁྲིད་ནས་ལམ་དུ་སླེབས་པའི་དུས་སུ་དངོས་གནས་ཧ་ཅང་དཀའ་སྡུག་མང་པོ་ཞིག་མྱོང་ཡོད་རྒྱུ་རེད་བསམ་འདུག་བསོད་ནམས་དོན་གྲུབ་ག་ན་ཡོད་རེད། ཨོ་ཕ་ན་ད་རེད། ཨོ་ཡ་ཐུགས་རྗེ་ཆེ་ཨ། ཨོ་ཡ། ད་ཡག་པོ་མ་རེད། འདི་དྲི་ལན་ཕ་ཡག་པོ་བཟོ་དགོས་རེད། གཙོ་བོ་དེ་ས་བཟོ་རེད། གཙོ་བོ་གཙོ་བོ་གཙོ་བོ་མ་དེ་འདི་ཕི་མ་རེད་ད། ཨ་ཁུ་བསོད་ནམས་དོན་གྲུབ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་མོ་ཨ་ཡིན། བདེ་མོ་ཡིན་བདེ་མོ་ཡིན། ཁྱེད་ཚོ་ཅི་ལས་བྱོས་ད་སོང་། ད་སོང་འདི་མོ་ཊ་བཞག་ས་ཅིག་བཟོ་ཡོད་ད། ཨོ་རེད་རེད་རེད། མོ་ཊ་བཞག་ས་ཡག་པོ་ཅིག་མ་བཟོ་ན། མོ་ཊ་མང་པོ་སླེབས་ཡོང་རེད་ད་བཞག་ས་མི་འདུག་རེད། ད་སོང་ད་ང་ཚོ་འདི་ན་ཡོང་མཁན་གི་ཡུལ་སྐོར་བ་མང་པོ་ཡོད་ས་རེད། རེད། ག་ལེ་ག་ལེ་མང་པོ་འོང་ས་རེད་ད། རེད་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 རེད། ད་ཁྱེད་རང་ལས་ཀ་ལས་མཁན་མང་པོ་ཡོད་དོ། མི་མང་པོ་འདི་ན་ཡོད་དེ་ཁྱེད་རང་མི་ཡོང་ཀ་མེད་ཡོད་ལ་རེད། མ་རེད། ང་རང་རང་ཨ་ན་མ་བསྡད་ནས་སང་མ་བསྡད་དོ། སང་མ་བསྡད་དོ། འདི་མོ་ཊ་བཞག་ས་ཡིན་ལ་ཕ་ཡག་པོ་ཅིག་རྗེས་ཁ་གི་规划ནང་ནས་ཡོད་མི་ཅིག་ཡག་པོ་ཅིག་བཟོ་དགོས་བསམ་ནོ། ཚད་དང་ལྡན་པ་ཅིག་ཚད་དང་ལྡན་པ་ཅིག་ད་དེ་འདྲ་ཡིན་ན་ཆ་བཞག་ནས་འདི་འདྲ་ནང་ཉིད་ལ་ཕ་གཙོ་བོ་ཡག་པོ་བསྡད་དགོས་རེད་བ་རེད། གཙོ་བོ་མ་བསྡད་ན་ཁོ་སེམས་ཐད་དེ་འདྲའི་གྲངས་སུ་ནི་རྒྱ་གི་སུ་ནི་སེམས་ཐད་དེ་འདྲའི་གྲངས་དེ་ཡག་པོ་ཡོད་མ་རེད། དེ་ཡག་པོ་ཅིག་བཟོ་དགོས་ཐལ་ཨ། ད་ཁྱེད་རང་གི་བྱ་བ་ཅི་ལས་ན་ཁྱེད་རང་འགྲོ་དགོས་ན་དཀའ་ལས་ཡིན་གྱི་རོ། ཏོག་ཙམ་འདུག་ད། བློ་ཐབས་མེད་རེད་ད། ཟ་མ་ཅིག་མ་བཟོ་འདི་སང་མ་བདེ་དོ་ཨ། རེད་རེད་རེད་རེད། ཨོ་ཁྱེད་ཚོ་མང་པོ་ལས་ཚར་ཚར། རེད་རེད་རེད། ཅེ་ཨ་ནི་ནང་ནས་ད་ཨ་རེ་ཆི་ལུ་ཨ་རེད། རེད་རེད། ས་ཆ་མེད་དོ། རེད། ས་ཆ་དཔེ་དཀོན་མོ་རེད། ངོ་མ་རེད་ཨེ་རེད། འདི་མོ་ཊ་ར་ས་ཡག་པོ་ཞིག་མི་འདུག་བྲག་ཟབ་མོ་དྲང་མོ་རེད་ད། རེད་རེད་རེད། རེད་རེད། ད་ང་ཚོ་ལྟོས་ཟེར་ན་ཏོང་ཏོང་ར་འདྲ་ཞིག་རེད་ཨ་རེད། རེད་རེད་རེད་རེད། ད་ཁྱེད་ཚོ་གི་འབའ་ལྷ་གི་གྲོང་པ་ནང་འགྲོ་དགོས་རེད་ཡ་ང་ཚོ། རེད་རེད། ཡ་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 ཡ། དུས་རབས་གོང་མའི་ལོ་རབས་60ཡི་སྔ་རྗེས་སུ་འབའ་ལྷ་ཀ་རྫོང་ནས་ཕྱི་ཕྱོགས་ལ་འབྲེལ་འདྲིས་བྱེད་པར་བགྲོད་ལམ་གཅིག་ལས་མེད་ལ། ལམ་ཧ་ཅང་དོག་མོ་ཡིན་པ་རེད། བསོད་ནམས་དོན་གྲུབ་སྐྱེས་ས་ཡི་འབའ་ལྷ་གྲོང་སྡེ་ནི་ཡུལ་ཕྱོགས་དེ་རུ་མིང་དུ་གྲགས་པའི་དབུལ་ཕོངས་གྲོང་ཚོ་ཞིག་རེད། ལོ་13ལས་མེད་པའི་བསོད་ནམས་དོན་གྲུབ་ཕྱི་ཡི་འཇིག་རྟེན་ལ་ལྟད་མོ་ལྟ་རུ་འགྲོ་རྒྱུ་ཡི་སེམས་ཐག་བཅད་པས། འདི་ལྟར་ཁོ་རང་ཕྱི་རུ་སོང་ནས་མིག་དབང་དེ་ཙམ་ལ་ལོ་ངོ་20འདས་ཚར་བ་རེད། 1998ལོར་བསོད་ནམས་དོན་གྲུབ་ཕྱིར་རང་གི་ཕ་ཡུལ་དུ་ལོག་པ་དང་། 1999ལོར་བསོད་ནམས་དོན་གྲུབ་ཀྱིས་འབའ་ལྷ་ཀ་རྫོང་གི་སྐྱེ་ཁམས་ཡུལ་སྐོར་གསར་སྤེལ་ཚད་ཡོད་འགན་འཁྲིའི་སྤྱི་གཉེར་ཁང་དངོས་སུ་བཙུགས་ཤིང་། མཛེས་ལྗོངས་ཡུལ་སྐོར་ཁུལ་ཞིག་བསྐྲུན་པར་བྲེལ་བས་ཁེངས་པ་རེད། ད་ང་ཚོ་ལེ་བར་55ཐ་མ་གི་ལམ་ནང་ཉིད་ལ་དེ་ལམ་ཁ་དེ་དཀའ་མོ་རེད་ཡ། མི་ཚེ་གཅིག་ལ་བརྗེད་མ་ཐུབ་དེ་འདྲ་རེད། རེད། ཁུ་དེ་རྩ་དུ་ཕྱིན་འགྲོ། ནི་རྩིས་ཀོ་མང་མོ་བཟོ་དགོས་ར་རེད། ག་ཚོད་ཡོད་རེད་འདི་འདྲ། འདི་འདྲ་རྩིས་ཀོ་ཡོད་མོ་དེ་43ཡོད་རེད་ད། དེ་འདྲ་ཕ་བཟོ་ས་བཟོ་43ཡོད་རེད། དེ་ནང་ནས་ཀ་བ་དེ་རེད། དེ་ནང་ནས་ང་ཚོ་གི་ལམ་བཟོ་ས་བཟོ་ས་གི་ཅི་ཆི་ལྟ་བུ་ལྕགས། ཨ་རེད། དེ་ཀ་བ་ནང་ནས་ལ་རྡོ་བུ་ཤེས་སོང་བ་ང་ཚོ། མི་ཚེ་གཅིག་ལ་བརྗེད་མ་ཐུབ་རྡོ་བུ་ཅིག་དེ་འདྲ་རེད། རེད་རེད་རེད། དེ་ལ་ད་ད་སང་དྲན་ཁོ་ལ་བས། སེམས་ནང་ནས་སྐྲག་སྐྲག་མི་རེད་ཨ་ད། དངོས་གནས་རེད། ད་འདི་འདྲ་གཡས་གཡོན་ཚང་མ་དེ་བྲག་རི་རེད་ཨ། བྲག་རི་རེད། བྲག་རི་བྲག་རི། དེ་ནས་རི་དེ་འདི་འདྲ་ཟབ་མོ་ཅིག་ལ་ལམ་ཅིག་ལས་དགོས་ན་ངོ་མ་དེ་དུས་ཁྱེད་ཚོ་གི་དཀའ་སྡུག་དེ་ང་ཚོ་ད་སང་འདང་ཅིག་རྒྱག་ན་ཡང་དངོས་གནས་དཀའ་སྡུག་ཡང་སྤྲང་མོ་ཡོད་རྒྱུ་རེད་བསམ་གྱི་རེད་ཨ། ད་ཁྱེད་ཚོ་ལ་དངོས་གནས་འདི་འདྲ་གི་སེམས་ཤུགས་ཆེན་པོ་སྤྲང་མོ་ཡོད་ཙང་། རེད་འདི་མ་རེད། སྒོར་མོ་མང་མོ་ཉོས་དང་རེད། ལམ་ཁ་བཟོ་ཐག་ཨ་ན་པ་རེ་ང་མེད་ད། ཚང་མ་རྫོགས་ཐི། ད་ནི་ངི་ཡིན་ཧང་ཚང་མ་དངུལ་ཁང་ཚང་མ་ལ་ངི་རྩ་འགྲོ་དེ་འདྲ་ཡི་དེ་ཨམ་པ། དེ་རིང་སེམས་ནང་ནས་དེ་མ་འདྲ་ཡི་སེམས་སྟོབས་པོ་རེད། སེམས་སྟོབས་པོ་རེད་དེ་ང་པ། ཁ་ཉི་ཚེ་གཅིག་ནང་ཧྲ་ཏྲ་ནི་ལ་ད་ལམ་ཕུ་མ་བཟོ་ནི་དེ། མ་ཚང་མ་གི་ཆུ་ཟ་ཟ་ལམ་ཁ་བཟོ་ཐུབ་མ་རུ་སོང་བ་རེད། ང་ཉི་ཁ་འོང་ནོ། ཁོང་ཁྲོ་ཕ་ཤ་ནི་ལ་ཕ་བཟོ་དགོས་དྲན་ཨ་རེད། ང་ཚོ་ཕ་ཤ་ནི་ལ་ནང་ད་ཡོད་མ་རེད། ཕ་བཟོ་ཐུབ་དྲན་འོང་ནོ་མེད་ཨ་རེད། དེ་འདྲ་ཅིག་ཡོད་རེད་ད། ད་འདི་འདྲ་གི་ལམ་རྐྱང་རྐྱང་དེ་ལོ་ག་ཚོད་ལས་ཡོད་རེད་འདི། ལ་ལོ་8བཟོ་དེ་ང་ལོ་8ལོ་8དཔེ་ལང་བཟོ་དེ་ལོ་8རེད་རེད། དཀའ་དེ་དཀའ་མོ་རེད། དྲང་མོ་ཞིག་རེད། ད་དཀའ་མོ་རེད། མི་དཀའ་ལ་རེད། རེད། ད་ང་ཚོ་འདང་ཅིག་རྒྱག་ན་ཡང་དཀའ་མོ་རེད། དེ་ཁྱོད་ལས་མཁན་རེད་ཡ། ལས་མཁན་ཡིན་ས་དེ་དེ་དཀའ་དགོས་རེད། རེད་རེད་རེད། ཨོ་རེད། མཛེས་ལྗོངས་སྒོ་འབྱེད་བྱེད་པ་དང་ཡུལ་མི་སྤུན་ཟླ་ཚོའི་སྣེ་ཁྲིད་དེ་ཕྱུག་འགྱུར་གྱི་བགྲོད་ལམ་འཚོལ་ཞིབ་བྱེད་དགོས་ན། ཐོག་མར་ཐག་གཅོད་བྱེད་དགོས་པ་ནི་འགྲིམ་འགྲུལ་སྐོར་རེད། དཀའ་ངལ་ལ་མི་སྐྲག་པ་དང་རང་ཚུགས་བརྟན་པ་དང་སྤོབས་པ་ཆེ་བར་འུ་ཚུགས་ཆེ་བ་བཅས་ཀྱི་རང་གཤིས་ལྡན་པའི་བསོད་ནམས་དོན་གྲུབ་ཀྱིས། 2004ལོ་ཡི་ཟླ་བ་9པ་ནས་2008ལོ་ཡི་ཟླ་བ་དང་པོའི་བར་དུ་དུས་ཚོད་སྤྱད་དེ་ལམ་ལས་པ་མ་ཟད། གློག་དང་ཆ་འཕྲིན་ཚང་མ་ཞུ་ཐུབ་པ་བྱུང་། ལམ་ལས་ཚར་བས་མཛེས་ལྗོངས་ཁུལ་འཛུགས་སྐྲུན་བྱེད་པར་སྟབས་བདེ་བ་རེད། 2007ལོར་ཚོང་གཉེར་བྱས་པ་ནས་བཟུང་གོམ་པ་རེ་རེ་བཞིན་འཕེལ་རྒྱས་གཏོང་བས། ད་ལྟ་རྒྱལ་ཁབ་རིམ་པའི་མིང་དུ་གྲགས་པའི་མཛེས་ཁུལ་དང་རྒྱལ་ཁབ་ཀྱི་ཀ་བཞི་རིམ་པའི་ཡུལ་སྐོར་མཛེས་ལྗོངས་ཁུལ་ཞིག་ལ་གྱུར་ཡོད་པ་རེད། ཚོ་ཕ་ཡུལ་ལ་དེའི་སྐབས་ལ་དེ་ལམ་ཡག་པོ་མེད་རེད། ཁྱི་མ་ལངས་ཡོད་རེད། ཀུ་ཤུ། དེ་ག་ཚང་མ་མང་པོ་ཡོད་ཨ། ཨོ་འདི་ན་ད་སྲན་མ་རེད། ཨོ་ཡ། ཀུ་ཤུ་དང་དེ་ག་ཚང་མ་ཡོད་རེད། ཡོད་རེད་ཡོད་རེད་ཡོད་རེད། ད་ཁུ་དེ་ག་ཀུ་ཤུ་ཚང་མ་པ་འབག་གི་དེ་པ། བཙོང་ས་འགྲོ་བཙོང་ས་བཙོང་ས་འདུག་གི་ནི་དེ་དཀའ་མོ་རེད། ལམ་མེད་ཚ་དེ། ལམ་མེད་ཚ་ད་ཅི་ཕན་མ་རེད། ད་ཀུ་ཤུ་ཚང་མ་ལ་ཕ་ལ་ཟེར། ངེད་ཀྱི་རྒྱ་ཚང་མ་ཙ་ཤི་ང་ཚོའི་ཕ་ཡུལ་ལ་苹果喂猪我家乡。རྒྱ་ཚང་མ་དགའ་བོ་རེད། ཁྱོད་ཉོན་པ། ཨ་རེད། ཀུ་ཤུ་ཕ་ལ་ཟེར་ས་ཅི་ག་ཤེས་མྱོང་། ཀུ་ཤུ་མི་གི་ཟེར་ཤིང་ཏོག་རེད་མ་རེད། ད་ནི་ཁོ་རང་ཚོ་ང་ཚོ་ནི་བ་ལ་འོང་རེད། ལམ་མེད་གི་འོང་མྱོང་རེད། ཅི་འོང་རེད། དཀའ་མདོག་རེད། ཨོ་ངོ་མ་ངོ་མ་རེད། ད་ཀུ་ཤུ་དེ་ཕ་ལ་ཟེར་ས་ས་ཆ་ཅིག་རེད། ངོ་མ་ཡིན་མིན་ལ་དྲན་རེད་ཁོ། ད་སོང་ཡིན་ན་ད་ང་ཚོ་ལམ་དེ་ཡོད་ཚ་དེ། རེད། ཀུ་ཤུ་ཡོད་ན་ཨོ་ཡ། ད་དེ་ག་ཡོད་ན་ད་ཚང་མ་དེ་བཙོང་ཆོག་རེད། རེད་དངུལ་ལ་སྤྲད་ཆོག་རེད། རེད་རེད་རེད། ངས་དེ་མ་ཟད་ད་འདི་ན་ཡུལ་སྐོར་བྱེད་ས་ཡོང་མཁན་གི་ཡུལ་སྐོར་བ་དེ་ཚོ་དེ་གི་ཡང་ང་ཚོ་ས་ཆ་འདི་ལ་ཡོད་མཁན་གི་དེ་ག་ཡིན་ན་འདྲ་ཀུ་ཤུ་ཡིན་ན་འདྲ་དེ་ཚོ་ས་ཆ་གཙང་མ་གི་དེ་ནས་ཐོན་རྫས་རེད། རེད། ཞྭ་མོ་ཉོ་དགའ་དེ་གོ་ལ་བ་ད་ཞྭ་མོ་རྩ་ཆེ་བ་ལ་ཞྭ་མོ་རེད། རེད་རེད་རེད། ལས་ཁ་གཏོང་བ་ལས་ན་ང་ཚོ་རི་ནང་ཉིད་ལ་ཞྭ་མོ་བ་ད་མང་མོ་བསྡུས་ཡོད་རེད། དེ་འདྲ་ཡིན་ནས་ང་ཚོའི་སྐབས་ཡིན་ནས་པ་ཚ་ཏོག་པ་གང་ནས་དཀོན་མོ་རག་མ་རེད། ད་ད་སང་ད་ད་རེས་ད་རེས་ཆུ་ཚོད་1་གཉིས་ནང་ཁུལ་ལ་ཕར་བཙོང་། རེད་རེད་དེ་འདྲ་བཟོ་ཆོག་ར། རེད་རེད་རེད། ཨ་ནི་ད་མི་སེར་ཚོ་ལ་བལྟས་ན་ཡོང་སྒོ་ཐད་ལ་ཡང་ཕན་ཆེན་པོ་འདུག་རེད། ཕན་ཆེན་པོ་རེད། ཕན་ཆེན་པོ་རེད། ད་ང་ད་ང་ཚོ་ཚོང་རྒྱག་འགྲོ་ལོ་26དུ་ས་ཆ་ག་ས་ག་ལ་རྒྱ་ཡིག་ཧང་མ་དགོས་ཚ་རེད། ད་ང་ཚོ་ཕ་ཡུལ་ནང་ནས་འདི་མི་ཚེ་མི་རོགས་ལ་དུ་རྒྱ་ཕ་བ་ཚོང་རྒྱག་འགྲོ་དེ་འདྲ་ཡོད་མི་མི་གཅིག་ཡོད་མ་རེད། ཁྱེད་དང་པོ་ཡིན། ཨ་ཡ་ང་དང་པོ་རེད་ད། ང་དང་པོ་ཡིན་ནས་ཕ་ཡུལ་ལུང་པ་མ་གི་སོང་ནོ་ཨ། ཁོ་བ་ཆུ་བོ་རེད། ཆུང་ནང་ནས་ད་ང་པ་ཆེ་བ་རེད་བ། པ་ཆེ་བ་དུ་ཁ་མ་ནི་ཞེ་ནོ་ལས་ཁ་མ་ར། མ་ཡིན་ལུང་པ་ཚོང་རྒྱག་ས་འདུག་ན་ཁོ་ནི་མ་ཡག་པོ་མ་རེད་དེ་འདྲ་བཤད་རེད། ཨ་ཡ། ད་ག་ལེ་ག་ལེ་ཧ་སོང་ནོ་ཚོད། ད་འདི་ཁྱེད་ཚོ་གི་ཁང་པ་རྙིང་པ་རེད་ཨ། རེད་རེད་རེད། དེ་ང་ཁང་པ་རྙིང་པ་རེད། ཁང་པ་རྙིང་པ་ལ་ལོ་མང་མོ་རེད་ཚར་རེད་ད། ལོ་ག་ཚོད་ཡོད་རེད། ལོ་100ཁ་ལ་ཅིག་ཡོད་ས་རེད། ང་ཆུང་ཆུང་སྐབས་ནས་ཡོད་རེད་ཨ་ད། རེད་རེད་རེད། འདི་འདྲ་ཁང་པ་དེ་གྲོང་མ་ཚང་མ་ལ་འདི་འདྲ་ཁང་པ་ཡོད་རེད། འདུག་མཁན་མེད་ན་ཡང་འདི་འདྲ་ཚང་མ་བཞག་རྒྱུ་གི་རྒྱུ་མཚན་ཅི་རེད། མ་བཞག་ནི་དེ་རེད་མ་རེད། ང་ཚོའི་སྐབས་ཀྱི་ཤེས་ནི་ལ་ཤེས་ས་ར་མ་རེད། ད་ལྟ་ང་ནི་ངོ་མ་ཁང་པ་རྙིང་པ་ཡོད་ན་ཡག་པོ་ཡོད་ས་རེད། ཁང་པ། ད་ང་ནི་ལྟ་ས་ཞིག་འགྲོ་ཨ། ཡ་ཁང་པ་རྙིང་པ་ཅིག་ཏུ་ད་གྲོང་སྡེ་གཅིག་གི་ལོ་རྒྱུས་འདྲ་ཅིག་རེད་ཨ། རེད་རེད་རེད་རེད། རེད་རེད་རེད། ཁྱེད་རང་ད་ལོ་ངོ་14ནས་ཕ་ཡུལ་དང་ཁ་བྲལ་ནས་ཕྱི་ལ་ལས་ཀ་ལས་ས་འགྲོ། ཚོང་རྒྱག་ས་འགྲོ། དེ་འདྲ་ཟེར་ནས་རང་གི་ད་འཚོ་བ་དེ་ཡར་རྒྱས་ཆེན་པོ་ཞིག་འགྲོ་ཡོད་རེད། རེད་དེ་ད་ལོ་ངོ་27གི་རྗེས་ལ་དེ་ནས་ཁྱེད་རང་ཁར་ཚུར་འཁོར་ནས་དེ་ནས་ཕ་ཡུལ་ལ་ཚུར་ཡོང་རྒྱུ་གི་རྒྱུ་མཚན་དེ་ཅི་རེད། ང་ཚོ་ད་རྒྱང་རིང་ས་ཆ་ལ་ལོ་26དང་འདི་ནང་འདུག་ལ་ང་ཚོ་ཕ་ཡུལ་མ་འདྲ་ཡག་པོ་ཅིག་རེད་དྲན་འདུག་ཅི་ནང་ནས་འདི་ནང་འདི་འབའ་ལ་སྐལ་བཟང་ཟེར། འབའ་ལ་ལྷ་གི་ལུང་པ། ཡི་ལ་རི་དྭགས་དེ་འདྲ། བདག་གིས་བཤད་ན་ཧྲེང་ཧྲང་ཧྲེང་ཏི་དེ་གི་ཡི་ལ་རི་དྭགས་དེ་འདྲ་ཡག་པོ། ས་ཆ་ཡག་པོ་དཔེ་གངས་རི་ཡོད། ཨ་ཡ། གངས་རི་ནང་ལ་མཚོ་ཡོད། དེ་འདྲ་ཚང་མ་ཡོད་ས། དེ་འདྲ་ཡག་པོ་ཅིག་རེད། གཅིག་གཉིས་ནང་ནས་འདི་ད་ང་ཚོ་ཕ་ཡུལ་ལས་མ་འོངས་ནས་དཔེ་ང་ཚོ་མི་ཡུལ་འགྲོ་ཐོག་ལ་དཔེ་ཕ་ཡུལ་དྲན་ན། ཨ་རེད། ཕ་ཡུལ་ནང་ལ་རྡོ་བུ་ཡིན་དྲན། རྡོ་བུ་དེ་རྡོ་བུ་རེད། ཆུ་སེང་མ་རྡོ་མ་རེད། རྡོ་བུ་རེད། ད་གཞུག་གུ་ཆི་བྱས་ནི་ད། ཕ་ཡུལ་དེ་མི་ཚེ་གཅིག་ལ་བརྗེད་མ་ཐུབ་ཡིན་མ། དེ་འདྲ་ཅིག་རེད། ན། དཔེ་ལས་འོང་དེ་རེད་འདི། ལམ་ཁ་ཅིག་ལས། འདི་འདྲ་འདི་ང་ཚོ་ཆུང་ཆུང་ཐོག་ང་ཚོ་ ཕ་རྒན་ངེད་གཉིས་ཁྱི་མ་སྐད་དུ། དེ་ལམ་ཁ་ཆུང་ཆུང་བྲག་གི་ལམ་ཁ་ཆུང་ཆུང་ནང་ནས་འགྲོ་སྐབས་ལ་ཡར་འགྲོ་མར་འགྲོ་འགྲོ་ཚར་རེད། ད་ཁ་ཁ་ས་ཆ་ལ་ཀླུ་ལ་ཡོད། ལམ་ཁ་ལ་ཡག་པོ་ཡོད། ང་ཚོ་ཕ་ཡུལ་ལམ་ཁ་མེད། དེ་འདྲ་དུ་ཕ་ཡུལ་རྡོ་པོ་རེད་དྲན། ཡར་ལས་མང་པོ་རེད། ང་རང་རང་དུ་ཤི་འདི་ད་ཤི་པ། བདེ་མ་ད་དྲན་ཤི་ནོ་ཡིན་ན་ལ་ཤི་པ་རེད། དེ་ཅི་རེད་ས་མ་རེད་རང་ཨ་རེད། རང་གི་ཕ་ཡུལ་ཧ་ཤི་ལ། རྡོ་པོ་རེད་དྲན་ནོ། ཡག་ཅིག་མ་འོང་ནས་ང་མི་ཚེ་གཅིག་ལ་སེམས་བསམ་པ་ནང་ནས་ཕ་ས་ཐག་གཅིག་ལོ་གཅིག་དེ་རིང་རང་གི་ཕ་ཡུལ་ཞུ་ལ་ལས་ཁག་ཅིག་ལེན། ལམ་ཁ་ཅིག་བཟོ་དེ་འདྲ་དྲན་ནོ། རེད་རེད། ད་ལོ་མང་པོ་ཅིག་ལ་ཁྱེད་རང་གི་ད་རང་གི་དངུལ་གི་འགྲོ་སོང་གཏོང་དེ་མ་ཟད་དངུལ་ཁང་ལ་དངུལ་གཡར་ནས་དེ་ནས་བུ་ལོན་བཞག་དཀའ་ལས་མང་པོ་ཅིག་བརྒྱབ་ནས་ད་ཕ་ཡུལ་ལ་ཡོང་ཐུབ་ས་གི་ལམ་ཅིག་ལས་ཡོད་རེད། རེད། འདི་གི་ཐད་ལ་ཁྱེད་རང་འདང་ཅི་འདྲ་ཞིག་རྒྱག་ཡོད་རེད། ད་ང་ཚོ་ཆུང་ཆུང་སྐབས་ལ་ལམ་ཡག་པོ་མེད། དེ་འདྲ་རྡོ་པོ་ས་ཆ་རེད་ཨ། ད་ལམ་ཁ་མེད་ནི། མི་གཅིག་ནང་ནི་ལ་ང་ཚོ་གྲོང་པ་ནང་མི་གཅིག་ནང་ནི་ལ། ད་དཀའ་ལས་ཆེ་པོ་རེད་ཨ། ལམ་ཁ་མེད་ནི་ཡ་རྒྱན་གཏོང་ས་མ་རག་དང་ཨ་རེད། ལམ་ཁ་འདི་མ་བཟོ་ཕ་བཟོ་ཡིན་རང་རང་གི་སེམས་ནང་ཡིན་ལ། ད་ང་བུ་ལོན་མང་པོ་ཡོད་ནི་ལ་ལམ་ཁ་དཔེ་ཡག་པོ་བཟོ་གི་རེད་དེ་འདྲ་དྲན་འདུག་ཨ། ད་དངོས་གནས་ཁྱེད་ཟེར་ཟིན་ད་ལམ་དེ་མ་ལས་ན་དཀའ་མོ་རེད། ལམ་དེ་ལས་ཚར་དུས་དེ་ནས་ང་ཚོ་མི་སེར་ལ་ཆ་བཞག་ནས་བཤད་ཡང་ཁོ་རང་ཚོ་རང་ཁ་རང་གསོ་བྱེད་ཐུབ་འཕེལ་རྒྱས་འགྲོ་ཐུབ་རེད། རེད། རེད་དེ་ཁྱེད་ད་རུང་འདི་ན་འདུག་ནས་མུ་མཐུད་ནས་དེ་ནས་མང་ཚོགས་ཁྲིད་ནས་ད་ཡུལ་སྐོར་ལྗོངས་རྒྱུ་དེ་འཕེལ་རྒྱས་གཏོང་ཡོད་རེད། རེད། འདི་གི་ཐད་ལ་ཁྱེད་རེད། ཅི་ལ་འདི་རྒྱ། ད་ས་ཆ་དེ་རེད། ང་ཚོ་ཕ་ཡུལ་ས་ཆ་དེ་མ་འདྲ་ཡག་པོ་རེད། དེ་ནང་ཉིད་ལ་ཡུལ་སྐོར་མིན་ན། ད་ལམ་ཁ་བཟོ་ན་ལ་ཅིག་ཕན་ཐོགས་ཉེ་མ་རེད་ཨ། ལམ་ཁ་བཟོ་ན་འདི་ས་ཆ་ནང་ནས་ཤིང་མང་པོ་ཡོད་ར། ཤིང་ཕལ་ཆེར་ཕར་བཙོང་། དེ་ཡག་མ་རེད། དེ་ཀ་ཚང་མ་ཕར་བཀུག་ཕར་བཙོང་ནི་དེ་ཡག་པོ་མ་རེད། ཨ་ནི་ཆུ་ལ་བཤད་ནི་ལོ་རི་བཙོ་ས་ག་ས་ག་ལ་ཆུ་ཕར་བཀག་དེ་འདྲ་བཟོ་ནི་ལ་ཡག་པོ་མ་རེད། ཨོ་ད་ས་ཆ་དེ་ཡག་པོ་གི་ས་ཆ། ཧྲེང་ཁུང་མང་པོ་ཡོད་ས། ཆུ་ཡོད་ས། འོ་ག་རེ་ཡོད་ས། དེ་འདྲ་ས་ཆ་ནང་ནས་ལ། ཁ་ཁ་ལེན་དུ་ཕྱིན་ནི་འདི་ད་ང་ཚོ་ཕ་ཡུལ་གི་དེ་སྐབས་གི་ཡུལ་མི་ཚང་མ་མེད་ཡིན་མི་རེད་འགྲོ་བ། ད་ཡ་རྒྱན་བཏང་ནི་ལ་ད་གི་སེམས་ནི་ཁུ་ཁྲི་ཆུ་ཕ་དྲང་། གྲོང་རོང་དུ་གནས་པའི་ཡུལ་མི་སྤུན་ཟླ་ཚོ་འཚོ་བ་སྐྱིད་པོ་རོལ་ཐུབ་པའི་ཆེད་དུ། བསོད་ནམས་དོན་གྲུབ་ཀྱིས་གྲོང་སྡེ་ནང་གི་ཐང་སྟོང་དུ་ལུས་པའི་ས་ཞིང་གླས་ཏེ་སྐྱེ་ཁམས་ཞིང་ལས་འཕེལ་རྒྱས་གཏོང་བ་རེད། བོད་ཀྱི་ཁྱད་ཆོས་ལྡན་པའི་སྡོད་ཁང་རྙིང་པ་གཞི་བཟུང་བྱས་ནས་ཡུལ་སྐོར་བ་སྣེ་ལེན་བྱས་པ་དང་། མ་དངུལ་སྒོར་ས་ཡ་2་རེ་ཡི་མཛེས་ལྗོངས་ཁུལ་གྱི་ལས་གཞི་ཚང་མ་གྲོང་མི་རྣམས་ལ་འགན་གཙང་ལེན་བྱས་པ་མ་ཟད། མཛེས་ལྗོངས་ཁུལ་གྱི་གཞུང་ལམ་ཞིག་གསོ་བྱེད་རྒྱུ་ཚང་མ་གྲོང་མི་རྣམས་ལ་འགན་གཙང་ལེན་བྱས་པས། དེ་སྔོན་མིང་དུ་གྲགས་པའི་དབུལ་ཕོངས་གྲོང་སྡེ་དེ་ད་ལྟ་གནམ་ས་བླ་འོག་ལྟ་བུའི་འགྱུར་ལྡོག་ཆེན་པོ་བྱུང་ཡོད་པ་རེད། ད་ཡུལ་སྐོར་ཐོན་ལས་དེ་འཕེལ་རྒྱས་གཏོང་བའི་དུས་སུ་ཁྱེད་རང་ཚོ་འབའ་ལ་གྲོང་པ་གི་ད་ཡུལ་མི་དང་བསྟུན་ནས་ཁྱེད་ཚོ་གི་ད་ཡུལ་སྐོར་ཐད་ལ་འཆར་གཞི་དང་ཐོན་རྫས་ཅི་འདྲ་ཅི་འདྲ་བྱས་ཡོད། ཡུལ་སྐོར་ད་སྤྱིའི་ནང་ནས་ད་ང་ཚོ་གནས་རི། གནས་རི་དཔེ་རྩ་ཆེན་པོ་དེ་འདྲ་རེད། བ་ལ་ཀེ་ཚོ་གནས་རི། གནས་རི་ལ་མང་པོ་ཡོད་རེད། བ་ལ་ཀེ་ཚོ་གནས་རི་རེད། ཇི་ལྟའི་རང་བྱུང་གནས་རི་རེད། ཨོ་ཡ། ནི། ཆི་ཤིང་ཟེར་གི་རེད་ད། དཔག་བསམ་ཤིང་། དཔག་བསམ་ཤིང་དེ་དཔེ་འདྲ་ཡོད་མ། དཔག་བསམ་ཤིང་ལ་ལྷ་གི་ལག་པ་ཡོད་མ། དེ་འདྲ་ཡོད་རེད་བ་ཨ་རེད། འོང་ཡ་གངས་རི་ནང་འགྲོ་ཆུ་མ། འོང་མ་རོང་རི་ནང་འགྲོ་ཆུ་མ། འོང་ཆ་ནང་ན་དྲི་ལྡན་ལོ་ཆུ་མ། དེ་འདྲ་ཡག་པོ་ཡག་པོ། རྣམ་པ་སྣ་ཚོགས་ཡོད། རྣམ་པ་སྣ་ཚོགས་ཀྱི་ཁྲམ་ཕིང་། ད་ཟ་རྒྱུ་ཡིན་ན་འཐུང་རྒྱུ་ཡིན་ན་བ་བསྡད་ས་ཡིན་ན་བསྡད་ས་ཡིན་ན་ང་ཚོ་ད། མ་གཅིག་ཁི་ཁ་གི་ཡོད་ར། ཁྱོད་སྒོར་མོ་མང་མོ་སྤྲོད་དགོས་མ་ལ་ཡོད་རེད། སྒོར་མོ་ཉུང་ཉུང་སྤྲོད་དགོས་མ་ལ་ཡོད་རེད། ད་སང་བཤད་ན་ང་ཚོ་མི་སྟོང་ཕྲག་གཅིག་ཁ་ལག་ཅིག་ཞག་གཅིག་ལ་ཕ། འདུག་ས་ཡོད་རེད། འདུག་ས་ཡོད་རེད། ཕ་ཤེས་པོ་ཡོད་རེད། འདུག་ས་ཤེས་པོ་ཡོད་རེད། རེད། དེ་མ་ཟད་མགྲོན་པོ་ཡིན་ན་རབ་འབྲིང་ཐ་གསུམ་དེ་ཚང་མ་འདུག་ས་ཡོད་རེད། རེད། ད་གོང་ཆེན་པོ་གོང་ཆུང་ཆུང་གོང་འབྲིང་བ་ཚང་མ་འདུག་ཆོག་རེད། རེད། རེད་རེད། དེ་རེད་དེ་རེད། ག་ལེ་ག་ལེ་ཁ་མི་འགྲོ་དང་ལ་ད་ང་ཚོ། ག་ས་ག་ལ་རང་རང་མ་འགྲོ་ཕར་འགྲོ་རེད། མ་འགྲོ་ཕར་འགྲོ་ན་ཏོག་ཙམ་རྡོ་ནང་ལ་མ་འགྲོ་ཕར་འགྲོ་རེད། ད་ཁྱེད་རང་དེ་ང་ཚོ་ད་འབའ་ལྷ་དཀར་རྫོང་ཟེར་ནས་འདི་འདྲ་གི་ཡུལ་ལྗོངས་ཅིག་ཡོད་ཟེར་ནས་ཕྱི་སོ་ལ་ཕར་ཁྱབ་བསྒྲགས་བྱེད་ས་འགྲོ་རེད་ཨ། རེད། ཁྱབ་བསྒྲགས་ བྱེད་ས་འགྲོ་བའི་དུས་སུ་ཁྱེད་རང་སྐུ་དངོས་པོ་འགྲོ་དགོས་དུས་རྒྱུ་མཚན་རེད། མི་གཞན་པ་ཅིག་གཏོང་ན་ཡང་འདྲ་འདྲ་ཡིན་གྱི་མ་རེད། མ་རེད་མ་རེད་མ་རེད། དེ་མ་འདྲ་དོ། འདྲ་ཡི་དཔེ་ཡོད་འདི་ནི་ལ་ཁོ་རང་ཚོ་ང་ཅིག་མ་འགྲོ་ནི་མ་རེད་ཚར་ནོ་ཨ། ཅི་རེད། མ་གི་ཤེས་ནི་འདི་ད་ངེད་ཀྱི་ཤེས་མི་འདྲ་ཞིག་ཅིག་ཤེས་ཡ་མི་འདུག་ཅིག་ཤེས་ས་མ་རག་དོ། དེ་འདྲ་ནོ། ཨ་ནི། ཚང་མ་ལ་འགྲོ་དེ་འགྲོ་ཚར་རེད། ང་ངའི་ཁ་ཁ་ལ་འགྲོ་རེད་ད། ཁྱོད་ཀྱི་འགྲོ་ནས་བཤད་ཀྱི་ད་མི་གཞན་པ་འགྲོ་ནས་བཤད་ན་ཆི་ཙམ་ན་མི་འདྲ་ས་ཅི་འདྲ་ཡོད་ས། མི་འདྲ་ས་དེ་ཁོ་རང་ཚོ་ད་ཚང་མ་ལ་ཅི་བཤད་ནི་ད་གི་སོ་ནི་དཔེ་བློ་ཡིད་མ་ཆེས་ད་བ། དཔེ་བློ་ཡིད་མ་ཆེས། ད་ཚང་མ་གི་ད་ཁྱོད་སུ་ན་དེ་འགྲོ་ལ་ང་ཆི་འདྲ་ཡོད་བཟོ་ཡོད་ཨ་རེད། ཁྱེད་ཚོ་ཕ་ཡུལ་ཆི་འདྲ་ཅིག་རེད། ང་ཤེས་རྗེས་ནི་ང་ཆུང་ཆུང་ཁོ་དེ་འདྲ་རེད་ད། ཕ་ཅིག་ཡག་པོ་ཅིག་ཤེས་རང་། ད་ཚང་མ་ལ་ད་ཅིག་ལྟ་ས་ཅིག་འོང་ཡག་པོ་ཡོད་རེད། དེ་འདྲ་ནོ། ད་ལྟ། པ་རྒྱབ་ས་འོང་དེ་འདྲ་ནོ། རེད་རེད་རེད། ཁྱེད་རང་གི་གཏམ་རྒྱུད་དང་ཐེངས་འདྲི་ནས་དེ་ནས་བཤད་དུས་མི་ཚང་མ་གི་ད་ཁྱེད་ལ་ཡིད་ཆེས་ཡོད་རེད་ཨ། རེད་རེད་རེད་རེད། དེ་རེད། རེད་རེད་རེད། ད་མ་འོངས་པ་ལ་ཡིན་ན་ཁྱེད་རང་ལ་རེ་བ་ཅི་འདྲ་འདྲ་ཡོད། རེ་བ་ད་ཆེ་པོ་ཡོད་རེད། ང་ཚོ་དེ་འདྲ་ཡག་པོ་ཅིག་ང་ཚོ་བདེ་ཆེན་ལ་དེ་འདྲ་དམག་མི་ས་ཆ་ཡི་དམག་མི་ཡོད་རེད། ཡག་པོའི་དམག་མི་ཡོད་རེད། ད་ཧྲི་ང་ཚོ་གི་འོ་ནི་ཕ་ཡུལ་གི་འོ་ནི་གནས་རི་འདྲ་ཧྲི་ཅིག་གནས་རི་གནས་ཆུ་གནས་ཧྲི་དེ་འདྲ་དམག་མི་ཡོད་ས་ཅིག་མི་ཚེ་མེད་རོགས་ཁོ་རང་ཡོད་མི་དེ་འདྲ་ཕ་ཡག་པོ་ཅིག་ཕ་སྲུང་སྐྱོང་ཡིན་ཨ་རེད། དེ་འདྲ་ཅིག་རེད་ཐུབ་ནི་འདི་ད་དགྲ་ཡིན་ཐུབ་མི་ཅིག་ཡག་པོ་ཅིག་རེད་ས་ཡོད་དྲན་རེད། 10年，他用了10年的时间，在地图上补上了故乡的坐标。让我们掌声欢迎朗读者斯纳定珠。 大家好，我是斯纳定珠。今天我要朗读的是杰迪玛加的一首诗。火塘闪着微暗的火，谨以此篇献给生我养我的故乡巴拉格宗。我怀念，我至死也怀念那样的夜晚。火塘闪着微暗的火，亲人们昏昏欲睡。当然，我歌唱过幸福，那是因为我目睹远走他乡的孩子又回到了母亲身旁。 ཕ་ཡུལ་གྱི་ལམ་ལས་པ་དང་ཕྱི་ཕྱོགས་ལ་ཕ་ཡུལ་གྱི་མཛེས་སྡུག་དྲིལ་བསྒྲགས་བྱས་པ། མི་འགའ་རེ་ཡིས་བསོད་ནམས་དོན་གྲུབ་ཀྱི་ལས་གཏམ་འདི་ལ་གང་འདོད་ཀྱིས་ཟུར་ཟ་བྱས་པ་མ་ཟད། སྨྱོན་པ་དང་གཟའ་རོ་ཞེས་ཀྱང་འབོད་པ་རེད། རེད་དེ། ཁོང་གིས་དཀའ་ལས་ཡོད་ཚད་ཁྱད་གསོད་བྱས་ཏེ་ལམ་ལས་པ་དང་། ཁོང་གི་སྙིང་སྟོབས་དང་འགྱུར་མེད་ཀྱི་དམ་བཅའ་འདིའི་དབང་གིས། འཛམ་གླིང་སྐྱེ་བོ་ཀུན་གྱིས་ད་གཟོད་འབའ་ལྷ་དཀར་རྫོང་གི་མཛེས་སྡུག་ལ་རོལ་མྱོང་བྱེད་པའི་སྐལ་བ་ལྡན་པ་མ་ཟད། ཡུལ་མི་སྤུན་ཟླ་ཚོའི་ད་ལྟའི་བདེ་སྐྱིད་འཚོ་བ་ཡང་ཐོབ་པ་རེད། ཡ། གྲོགས་པོ་རྣམ་པ། ཐེངས་འདིའི་སེམས་ཀྱི་ཉི་ཟླ་འཚོ་བ་ཞེས་པའི་མུ་འབྲེལ་ལེ་ཚན་གྱི་ལེའུ་གསུམ་པ་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། འཆི་མེད་ཀྱི་ལེ་མོ་བོད་ཁུལ་གསར་བའི་མེ་ལོང་། ལྷན་རྒྱས་ཀྱིས་ང་ཚོའི་ལེ་ཚན་དེ་ལས་མང་པོ་ཞིག་ཤེས་འདོད་ན། བརྙན་ཤེལ་འོག་གི་མཚན་ཉིད་ཨང་གྲངས་འདི་བཤེར་འབེབས་བྱས་ནས་དོ་སྣང་བྱ་རོགས་གནང་། ང་ཚོ་ཐེངས་རྗེས་མའི་ལེ་ཚན་ནང་དུ་སླར་ཡང་མཇལ། ད་ཚང་མ་ཐུགས་རྗེ་ཆེ།